ཨོ་ད་ད་རེས་ང་ཚོ་སྤྱི་ཟླ་3་པའི་ཏ་རིག་14། ཨ་ནི་ཆོ་འཕྲུལ་བོད་ཟླ་བ་དང་པོའི་ཚེས་པ་15་ཆགས་བསྡད་ཡོད་རེད། ཨ་ནི་ད་སྤྱིར་བཏང་ང་ཚོས་ཚང་མས་མཁྱེན་གསལ་རེད། ད་ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེའི་སྐུའི་གཅེན་པོ་ཨ་ནི་སྲས་རྒྱ་ལོ་དོན་གྲུབ་ཁོང་ད་དགོངས་པ་རྫོགས་བྱས་ནས་ད་རེས་བདུན་ལྔ་པ་ཅིག་ག་འཁེལ་བསྡད་ཤག་ཨ་ནི་ལྷག་པར་དུ་ཆོ་འཕྲུལ་ཟླ་བ་དང་པོ་གི་ཚེས་པ་15་ཅིག་ག་འཁེལ་བསྡད་ཤག་འདི་ཡིན་དུས་ང་ཚོའི་གི་ངོས་ནས་ཨ་ནི་དགོན་སྡེ་ཁག་ལ་ཨ་ནི་མཆོད་མེ་བརྒྱ་མཆོད་ཅིག་དང་ད་ག་ནང་བཞིན་གྱི་དགེ་འདུན་རྣམ་པ་ལ་ཨ་ནི་སྨོན་ལམ་ཅིག་ད་རེས་འདུག་བསྐྱངས་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།